བཛྲ་གུ་རུ་པདྨ་ཡིག་བརྒྱ་ནི་གསོལ་བ་ཞུ་ནི་ནི། རིག་འཛིན་ཚེ་ཡེ་ཤེས་ལྔ་བརྙེས། ཐུགས་རྗེ་ཆེན་པོ་ཐུགས་རྗེ་ལྡན། ཤཱཀྱ་སེང་གེ་བདུད་ལ་འབུལ། འཆི་མེད་ཚེ་ཡི་ཨོཾ་སྭསྟི། ཕྱོགས་བཅུའི་རྒྱལ་བ་སྲས་བཅས་གང་གི་ཡོན་ཏན་རབ་བསྔགས་ཚེ་མཐའ་ཡས། བདེ་བར་གཤེགས་པའི་གཙུག་ཏོར་ལས་འཁྲུངས་ཚེ་ཡི་ལྷ་མོ་རྣམ་རྒྱལ་མ། ཚེ་དང་ཡེ་ཤེས་དངོས་གྲུབ་མཆོག་སྩོལ་འཕགས་མ་ཡིད་བཞིན་འཁོར་ལོ་སྟེ། འཆི་མེད་ཚེ་ཡི་ལྷ་མཆོག་རྣམ་གསུམ། བྱང་ཆུབ་བར་དུ་སྤྱི་བོས་མཆོད། དེ་ལྟར་བསྟོད་བསྔགས་འོད་ཟེར་ཕྲེང་ལྡན་ཟླ་ཤེལ་མྱུ་གུ་གསར་པའི་གཟུགས། ཤིན་ཏུ་གུས་པས་བདེ་འབྱུང་རྭ་རྩེར་ཕྲག་དོག་སྤངས་པར་སོན་པ་ལས། ཚེ་བསོད་དཔལ་འབྱོར་ཀུ་མུད་འཛུམ་དཀར་ཡིད་འོང་ཕྱེ་བའི་དེ་མ་ཐག། རྣམ་པ་ཐམས་ཅད་མཁྱེན་པའི་གེ་སར་རྟག་ཏུ་སྤྱི་བོར་ཐོབ་པར་གྱུར། ཞེས་དད་པའི་མཚོ་ལས་སྐྱེས་པའི་བསྟོད་ཚིག་གི་མེ་ཏོག་མངོན་པར་འཐོར་བས། དགེ་ལེགས་ཀྱི་ལམ་ཡངས་པོར་ཕྱེ་ནས་སྐབས་སུ་བབ་པའི་གསོ་བར་བྱ་བ་ལ། དེ་ཡང་ཇི་སྐད་དུ་མགོན་པོ་བྱམས་པའི་རྒྱུད་བླ་མར། སྣ་ཚོགས་དམ་ཆོས་འོད་ཟེར་མངའ་བའི་སྐུ། འགྲོ་བའི་རྣམ་གྲོལ་དོན་སྒྲུབ་ལ་བརྩོན་པ། མཛད་པ་ཡིད་བཞིན་ནོར་བུ་བརྒྱ་བཞིན་ཏེ། ཞེས་གསུངས་པ་ལྟར། གདོད་ནས་དཔལ་ལྡན་བྲི་གང་མེད་པ། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན། བརྩེ་ཆེན་རྡོ་རྗེའི་ཁམས་ལ་གནས་བཞིན་དུ། ངོ་མཚར་སྒྱུ་མའི་གར་གྱིས་རོལ་བའི་སྣ་ཚོགས་པའི་དམ་པའི་ཆོས་ཀྱི་འོད་ཟེར་མངའ་བའི་སྐུས། འགྲོ་བའི་རྣམ་གྲོལ་གྱི་དོན་མཛད་པ་ལ་བརྩོན་པར་མཛད་པ་ནི། རྣམ་པར་རྟོག་པ་མེད་བཞིན་དུ་ལྷུན་གྱིས་གྲུབ་པ་ཡིད་བཞིན་གྱི་ནོར་བུ་དབང་གི་རྒྱལ་པོ་བཞིན་སྐུ་གསུང་ཐུགས་ཀྱི་ཕྲིན་ལས་འཇུག་པ་སྟེ། རྣམ་འདྲེན་བཞི་པ་ཤཱཀྱ་སེང་གེའི་མདོ་སྔགས་ཀྱི་བསྟན་པ་རིན་པོ་ཆེ་སྤེལ་བའི་སླད་དུ་དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་མཁྱེན་བརྩེ་ནུས་པའི་མེ་ཏོག་གི་ཆུན་པོ། སྐུ་གསུང་ཐུགས་ཀྱི་གསང་བ་བསམ་གྱིས་མི་ཁྱབ་པའི་ངོ་མཚར་མཚན་དཔེའི་དཔལ་ཡོན་གཅིག་ཏུ་བཟླུམས་པའི་ཚོམ་བུ། ཟབ་པ་དང་རྒྱ་ཆེ་བའི་དམ་པའི་ཆོས་ཀྱི་ཆུ་ཀླུང་མ་ལུས་པ་གཅིག་ཏུ་བསྡུས་པའི་སྤོས་ཀྱི་རྒྱ་མཚོ་ཆེན་པོ་རང་རང་གི་སྐལ་བ་དང་འཚམས་པའི་ཐེག་པ་གསུམ་གྱི་དམ་ཆོས་བདུད་རྩིའི་གྲུ་ཆར་ཕྱོགས་བརྒྱར་འབབ་པའི་རྫོགས་ལྡན་གྱི་སྤྲིན་སྔོན་གསར་པ། མཁས་གྲུབ་ཀླུ་དབང་བྱེ་བའི་བསྟན་འཛིན་བློ་བཟང་ངང་མོ་འབུམ་ཕྲག་དུ་མ་འདུ་བའི་དཔེ་འཛིན་ཆེན་པོ། མན་ངག་བདུད་རྩིའི་བཅུད་ལེན་སྐལ་བཟང་རྣ་བའི་དཔལ་དུ་སྟེར་བའི་འཆི་མེད་ལྷ་ཡི་རྔ་བོ་ཆེ། འཕགས་པའི་ནོར་བདུན་ལ་རང་དབང་དུ་སྤྱོད་ཅིང་ཏིང་འཛིན་ཡོངས་ཀྱི་ཁྲོད་ན་མཁས་པ་དང་གྲུབ་པའི་འཁོར་ལོས་སྒྱུར་བ་ཆེན་པོ་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག། མཐོང་ཐོས་དྲན་རེག་གི་འགྲོ་བ་མཐའ་དག་སྨིན་ཅིང་གྲོལ་བའི་ལམ་བཟང་པོ་ལ་སྦྱོར་བར་མཛད་པའི་ཕན་བདེའི་འབྱུང་གནས་ཆེན་པོ་འཇིག་རྟེན་གྱི་ཁམས་ཀུན་ཏུ་ཞི་བ་དང་བདེ་ལེགས་ཀྱི་དཔལ་ཡོན་སྒོ་ཀུན་ནས་འབྱེད་པར་མཛད་པའི་འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོ་ལྷར་བཅས་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས། གཏན་གྱི་ཡོན་ཏན་རྒྱ་མཚོའི་ཕ་རོལ་ཏུ་སོན་པའི་མང་ཐོས་གནས་བརྟན་འདུལ་བ་འཛིན་པ་ཡོངས་ཀྱི་གཙུག་རྒྱན་བྱམས་པ་དང་སྙིང་རྗེའི་གཞན་དབང་དུ་གྱུར་པའི་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་བྱམས་པའི་སྤྱན་རས་ཀྱིས་ བུ་བཞིན་སྐྱོང་བའི་རྒྱལ་སྲས་སེམས་དཔའ་ཆེན་པོ། རབ་འབྱམས་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ་ངེས་པ་དོན་གྱི་རྡོ་རྗེ་འཆང་། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། དགོས་པ་དང་དོན་གྱི་སླད་དུ་མཚན་དངོས་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོའི་ཞལ་སྔར་གནས་ཀྱི་ཞབས་པད་དྲེགས་ལྡན་ཆེ་དགུ་ཡོངས་ཀྱི་སྤྱི་བོས་མཆོད་པའི་རྡོ་རྗེའི་ཁྲི་འཕང་མངོན་པར་མཐོ་བ། སྲིད་ཞིའི་དགེ་ལེགས་ཀྱི་འོད་སྟོང་འབར་བའི་དྲུང་དུ། མགོན་པོ་ཐུགས་རྗེའི་གཏེར་ཆེན་གང་ཉིད་ཀྱི་ངོ་མཚར་རྨད་དུ་བྱུང་བའི་འཕྲིན་ལས་ཀྱི་ཞོ་ཤས་དུས་རྟག་ཏུ་འཚོ་བ། དབུས་བོད་མིའི་སྒྲིག་འཛུགས་དང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས། མདོ་སྨད་ཆོལ་ཁ་བཅས་ཐུན་མོང་ནས་ཡན་ལག་བདུན་པ་མཎྜལ་དང་བཅས་པ་སྔོན་དུ་འགྲོ་བའི་སྒོ་ནས། ལུས་ཀྱི་འཁྲི་ཤིང་ས་ལ་ཕབ་ཅིང་སོར་བཅུའི་འདབ་བརྒྱ་སྤྱི་བོར་བཀོད་དེ་གསོལ་བར་བྱ་བ་ལ། དེ་ཡང་ཇི་སྐད་དུ། དཔལ་ལྡན་ཟླ་བ་གྲགས་པས། གང་ཕྱིར་ནམ་མཁའ་དྲི་མ་མེད་ལ་དག་སྣང་གསལ་བར་གྱུར་པའི་ཕྱིར། སྔོན་ཚེ་སྟོབས་བཅུ་རྒྱས་པའི་ས་ལ་ཁྱོད་ཀྱིས་སླར་ཡང་འབད་གྱུར་ཅིག། འོག་མིན་དུ་ནི་གང་གི་དོན་དུ་འབད་གྱུར་གོ་འཕང་མཆོག་ཞི་བ། ཡོན་ཏན་མཐའ་དག་མཐར་ཐུག་མཚུངས་པ་མེད་དེ་ཁྱོད་ཀྱིས་བརྙེས། ཞེས་གསུངས་པ་ལྟར། མགོན་པོ་གང་ཉིད་ནི་སྔོན་བསྐལ་པ་དཔག་ཏུ་མེད་པའི་སྔོན་རོལ་ནས་རྫོགས་སྨིན་སྦྱངས་གསུམ་གྱི་ཕ་མཐར་སོན་ཅིང་བདུད་བཞིའི་གཡུལ་ལས་རྣམ་པར་རྒྱལ་ནས། སྟོབས་བཅུ་དང་མི་འཇིགས་པ་བཞིའི་བདག་ཉིད་དེ་བཞིན་གཤེགས་པ་འོད་ཟེར་ཀུན་འཕགས་དཔག་ཚད་ཀྱི་རྒྱལ་པོ་ཞེས་བྱ་བའི་ངོ་བོར་མངོན་པར་རྫོགས་པར་སངས་རྒྱས་ཟིན་ན་ཡང་། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཅེས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོའི་ཚུལ་བཟུང་ནས། གང་གི་དབང་པོའི་སྒོ་དང་སྐུ་ཡི་བ་སྤུའི་བུ་ག་རྣམས་སུ་སངས་རྒྱས་ཀྱི་ཞིང་གི་བཀོད་པ་སྣ་ཚོགས་པ་བཟུང་ནས། དེ་བཞིན་གཤེགས་པ་དང་བྱང་ཆུབ་སེམས་དཔའ་ཉན་ཐོས་དང་རང་སངས་རྒྱས། ཚངས་པ་བརྒྱ་བྱིན་འཁོར་ལོས་སྒྱུར་རྒྱལ་དགེ་སྦྱོང་བྲམ་ཟེ་ཚོང་དཔོན་ཁྱིམ་བདག་བྱ་དང་རི་དྭགས། ཐ་ན་གཟིངས་དང་ཟམ་པ་ཚུན། ངོ་མཚར་སྤྲུལ་པའི་རོལ་གར་མཐའ་ཀླས་པའི་ནམ་མཁའ་ཇི་སྲིད་པར་གནས་པ་དེ་སྲིད་དུ་སེམས་ཅན་གྱི་དོན་མཛད་པའི་ཚུལ། མདོ་སྡེ་ཟ་མ་ཏོག་བཀོད་པ་དང་། སངས་རྒྱས་ཕལ་པོ་ཆེའི་མདོ་དང་། པདྨའི་དྲ་བ་ཅན་གྱི་རྒྱུད་ལ་སོགས་པ་མདོ་རྒྱུད་མཐའ་ཡས་པ་ནས་གསུངས་པའི་གསང་བ་བསམ་གྱིས་མི་ཁྱབ་པའི་ངོ་མཚར་གྱི་མཐའ་དང་གྲངས་ནི་སྟོབས་བཅུ་མངའ་བ་རྣམས་ཀྱི་ཡེ་ཤེས་འབའ་ཞིག་གི་སྤྱོད་ཡུལ་ལས། ཚུ་རོལ་མཐོང་བའི་བྱིས་པ་སོ་སོའི་སྐྱེ་བོ་ཐ་མལ་པ་བདག་ལྟ་བུའི་བདག་ག་ལ་ཞིག། བསྟན་པ་འདིའི་དབང་དུ་བྱས་ན་ཡང་། འཇམ་དཔལ་རྩ་རྒྱུད་དང་། ལྷ་མོ་དྲི་མ་མེད་པའི་འོད། བཀའ་གདམས་གླེགས་བམ་སོགས་ལས་གསལ་བར་གསུངས་པ་བཞིན། སྔོན་སྟོན་པའི་སྤྱན་སྔར་བྲམ་ཟེའི་ཁྱེའུ་སྣང་བ་ནས་བཟུང་སྟེ་ཆོས་རྒྱལ་དགེ་བ་དཔལ་གྱི་བར་གྱི་འཕགས་པའི་ཡུལ་གྱི་འཁྲུངས་རབས་དུ་མ་དང་། ལྷག་པར་བཀའ་གདམས་གླེགས་བམ་ལས། ཀྱེ་གངས་རིའི་མགོན་པོ་སྤྱན་རས་གཟིགས། རི་པདྨ་སྡོང་ལྡན་དབྱིབས་ལེགས་པ་ཞེས་བྱ་བ་ལ་སོགས་པ་ནས། ཡུལ་བཀྲ་ཤིས་འབྱུང་ལྡན་ཁྱོད་ཀྱི་ཞིང་། ཞིང་དེ་ན་ཁྱོད་ཀྱི་གདུལ་བྱ་ཡོད། ཅེས་སོགས་གནས་དང་གང་ཟག་གསལ་བར་ལུང་བསྟན་པ་བཞིན། བོད་ཡུལ་གངས་ཅན་གྱི་ལྗོངས་ལྷག་པར་བརྩེ་བའི་གདུལ་ཞིང་དུ་གཟིགས་ནས། སྤྲེའུ་བྱང་ཆུབ་སེམས་དཔའི་རྣམ་པར་རོལ་ཏེ་ཐོག་མར་མིའི་འགྲོ་བ་སྤེལ། ལྷ་ཐོ་ཐོ་རིའི་གཉན་བཙན་གྱི་རྣམ་པར་རོལ་ཏེ་དམ་པའི་ཆོས་ཀྱི་དབུ་བརྙེས། ཆོས་རྒྱལ་སྲོང་བཙན་སྒམ་པོའི་རྣམ་པར་རོལ་ཏེ་སངས་རྒྱས་ཀྱི་བསྟན་པའི་སྲོལ་བཏོད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་རྣམ་པར་རོལ་ཏེ་རྒྱལ་བའི་བསྟན་པ་ཡོངས་སུ་རྫོགས་པ་དར་རྒྱས་སུ་མཛད་པ་ནས་བཟུང་། རྒྱལ་བློན་གྱི་རོལ་གར་དུ་མ་དང་། གཞན་ཡང་འབྲོམ་སྟོན་རྒྱལ་བའི་འབྱུང་གནས། མངའ་བདག་ཉང་རལ་གུ་རུ་ཆོས་དབང་། ས་ཆེན་ཀུན་དགའ་སྙིང་པོ། འགྲོ་མགོན་ཆོས་རྒྱལ་འཕགས་པ། ཞང་གཡུ་བྲག་པ་དང་། གཡའ་བཟང་པ་ཆོས་སྨོན་ལམ་ལ་སོགས་པ་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་མཁས་པ་པཎྜི་ཏ་དང་། གྲུབ་པ་ཐོབ་པའི་རྣལ་འབྱོར་པ་ལ་སོགས་པ་བྱང་ཆུབ་སེམས་དཔའི་ཟློས་གར་མཐའ་ཡས་པའི་རྣམ་པར་རོལ་ཏེ། ཐུན་མོང་མ་ཡིན་པའི་གདུལ་ཞིང་གངས་ཅན་ལྗོངས་ཀྱི་ལུས་ཅན་རྣམས་ཆོས་དང་ཟང་ཟིང་གི་སྒོ་ནས་འདུལ་བ་དང་། མ་སྨིན་པ་སྨིན་པ་དང་སྨིན་པར་གྲོལ་བར་མཛད་པའི་ངང་ཚུལ་བསམ་བརྗོད་ཀྱི་ཡུལ་ལས་འདས་ཤིང་། ལྷག་པར་བཀའ་གདམས་གླེགས་བམ་ལས། སྤྱན་རས་གཟིགས་དབང་བཟང་པོར་སྤྲུལ། ཞེས་གསུངས་པ་ལྟར་རྗེ་བདག་ཉིད་ཆེན་པོའི་ལུང་ཟིན་གྱི་ཐུགས་སྲས་གསེར་རི་ལྟ་བུ་བདུན་གྱི་ནང་ཚན། རྗེ་ཐམས་ཅད་མཁྱེན་པ་ཕྱག་ན་པདྨོ་དགེ་འདུན་གྲུབ་པ་དཔལ་བཟང་པོ་ནས་བཟུང་སྟེ་གསུམ་ལྡན་ངུར་སྨྲིག་གར་གྱི་རྣམ་པར་རོལ་ཞིང་། མཁས་བཙུན་བཟང་གསུམ་དང་ལྡན་པའི་རྒྱལ་བའི་དབང་པོའི་སྐུ་ཡི་ཕྲེང་བ་གསེར་རིའི་ཕྲེང་བ་ལྟར་ཟམ་མ་ཆད་པར་བྱོན་ནས་སྟོན་པའི་བསྟན་པ་ལ་སྟོན་པ་གཉིས་པ་བྱོན་པ་ལྟ་བུའི་མཛད་པ་འཕྲིན་ལས་ངོ་མཚར་བར་བསྐྱངས། ཀུན་གཟིགས་རྒྱལ་དབང་ལྔ་པ་ཆེན་པོས་གདུལ་ཞིང་བསིལ་ལྡན་གངས་རིའི་ལྗོངས་ཀྱི་སྐྱེ་འགྲོ་རྣམས་ཕན་ཚུན་ཕྱོགས་འཐེན་སོགས་ཀྱི་ཆེས་རྒུད་པའི་ངལ་བ་ལས་སྐྱོབ་ཕྱིར་འཛམ་གླིང་ཆེ་དགུ་ཡོངས་ཀྱི་ཅོད་པན་དུ་ཞབས་སེན་མངོན་པར་བཀོད་དེ་གངས་ལྗོངས་ཆོས་སྲིད་ཡོངས་ཀྱི་བདག་པོའི་སྐུར་བཞེངས་པ་ནས་བཟུང་ཐུགས་རྗེ་དང་འཕྲིན་ལས་ཀུན་སྙོམས་ཉི་མ་ལྟ་བུའི་འོག་ནས་ གངས་ཅན་བསྟན་འགྲོ་མཐའ་དག་ཉེ་བར་འཚོ་བཞིན་པ་ནི། རྗེ་གོང་མ་སྐུ་ཕྲེང་13པ་ཆེན་པོས་མ་འོངས་མངོན་གཟིགས་ཀྱི་ཞལ་གདམས་རིན་པོ་ཆེ་སྩལ་བས་མཚོན། ཆོས་སྲིད་ཀྱི་མཛད་འཕྲིན་འོད་སྟོང་འབར་བས། གངས་ཅན་བསྟན་འགྲོ་ཡོངས་ལ་བཀའ་དྲིན་བསམ་བརྗོད་ལས་འདས་པ་བསྐྱངས་པ་མ་ཟད། ལྷག་པར་དེང་བདག་ཅག་སྙིགས་མ་ལྔ་བདོའི་འགྲོ་བ་དམུས་ལོང་མིག་བུས་བོར་བའམ། བྱིས་པ་འབྲོག་དགོན་སྟུག་པོར་འཁྱམས་པ་ལྟ་བུ་རྣམས་ལ་ལྷག་པར་བརྩེ་བའི་འཕགས་མཆོག་འཇིག་རྟེན་དབང་ཕྱུག་ཉིད་སླར་ཡང་མིའི་ཤ་ཚུགས་སུ་རོལ་ཏེ། བདག་ཅག་མགོན་མེད་པ་རྣམས་ཀྱི་མགོན་དང་། སྐྱབས་མེད་པ་རྣམས་ཀྱི་སྐྱབས་སུ་མདོ་སྨད་ས་ཡི་ཐིག་ལེར་གཟིགས་པ་རྣམ་པ་ལྔ་ལ་གཟིགས་ནས། ཡབ་ཡུམ་རིགས་རུས་ཕུན་སུམ་ཚོགས་པའི་རྒྱུད་ལས། མཐོང་གྲོལ་མཚན་དཔེའི་གཟུགས་སྐུ་གསར་དུ་བཞེངས། ལ་ལས་ལུང་དག་ཐམས་ཅད་རྩིས་འདོན་བྱུང་བ་སོགས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། བྱ་བྱེད་མཚན་མ་ཇི་སྙེད་པའི་ལུང་གིས་གཞལ་བས་ན། འབྲུག་སྒྲ་རྒྱལ་བའི་ཡང་སྲིད་དུ་ངེས་པ་བདེ་བླག་ཏུ་རྙེད་ནས། ཞབས་སེན་བཀྲ་ཤིས་ཀྱི་རེ་ཁཱ་གྲུ་འཛིན་གཉིས་པའི་གཞལ་མེད་ཁང་གི་མི་འཇིགས་གདོང་ལྔས་བཏེགས་པའི་གསེར་གྱི་ཁྲི་འཕང་མཐོན་པོར་མངོན་པར་བཀོད། སྐུ་གཞོན་ནུའི་དུས་ནས་ཕར་གྱི་སྤྱོད་པ་ལས་རིང་དུ་འདས་ཤིང་། དམ་པའི་རང་རྟགས་ཐམས་ཅད་གསལ་བར་མངོན་ཏེ། ལུང་དང་རྟོགས་པ་དམ་པའི་ཡོན་ཏན་དང་། ངོ་མཚར་རྨད་དུ་བྱུང་བའི་མཛད་པ་དང་འཕྲིན་ལས་ཐམས་ཅད་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོའི་སྲས་བཞིན་འབད་མེད་ལྷུན་གྲུབ་ཀྱི་ཚུལ་དུ་བྱུང་སྟེ། དེ་ཡང་མཐའ་མེད་པའི་འཁོར་བ་མཐའ་དག་ལ་ངེས་འབྱུང་དྲག་པོ་ལྷན་སྐྱེས་སུ་མངའ་བ་ལྟར། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཞིང་། རྟེན་སྐལ་གྱི་ཡོན་ཏན་ཕུན་སུམ་ཚོགས་པའི་མཁན་སློབ་དད་པའི་དགེ་འདུན་གྲངས་ཚང་བའི་དབུས་སུ་བསྙེན་པར་རྫོགས་པ་དགེ་སློང་གི་སྡོམ་པ་ཆོ་ག་རྣམ་པར་དག་པའི་སྒོ་ནས་ལེགས་པར་བཞེས་ཤིང་། དགག་སྒྲུབ་ཀྱི་བསླབ་བྱ་ཇི་སྐད་གསུངས་པ་རྣམས་སྐུ་ཉམས་སུ་བསྟར་བའི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་རྟགས་གཙང་ཞིང་དྲི་ཞིམ་པ་དང་། གཟི་བརྗིད་ཆེ་ཞིང་ཡིད་དུ་འོང་བ། སྐུ་ལྟ་བས་ཆོག་མི་ཤེས་པ་ལ་སོགས་པ། ཞི་དུལ་གྱི་ཡོན་ཏན་བཅོས་མ་མ་ཡིན་པ་ལ་མངའ་དབང་འབྱོར་བའི་མང་ཐོས་གནས་བརྟན་འདུལ་བ་འཛིན་པ་ཡོངས་ཀྱི་གཙུག་རྒྱན་དུ་གྱུར། རིས་མེད་པའི་འགྲོ་བ་ཐམས་ཅད་ལ་བུ་གཅིག་པུའི་མ་ལྟར་བརྩེ་བས་ཀུན་ནས་བསླངས་ཏེ། ཡོངས་འཛིན་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱི་དྲུང་ནས་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་ཀྱི་བཀའ་སྲོལ་ལས་བྱོན་པའི་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པ་གཉིས་ལེགས་པར་བཞེས་ཤིང་། རིགས་ཀྱི་རྟགས་ཡོངས་སུ་རྫོགས་པ་ལྟར། རྟགས་ཅན་གྱི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཐོག་མ་ཉིད་ནས་ཐུགས་རྒྱུད་ལ་འབྱོར་བཞིན་པ་དེ་ལྟར་ན་ཡང་། ཆོ་གའི་སྒོ་ནས་གསོས་བཏབ་པའི་རྐྱེན་ཚོགས་པ་བཅས་ཀྱིས་བླང་དོར་གྱི་སྤྱོད་པ་ཕྲ་མོ་ལས་མི་འདའ་ཞིང་། བསླབ་པའི་གཞི་ཡོངས་སུ་རྫོགས་པའི་དག་པའི་ཞེན་བཅས་ཀྱི་རྟོག་པ་སྐུ་ཡི་སྐྱེ་བའི་ཕྲེང་བ་དུ་མར་གོམས་པའི་མངོན་རྟགས་ངོ་མཚར་བ་དུ་མ་མངའ་བ་སོགས་རྒྱལ་སྲས་བྱེ་བའི་བདག་ཉིད་དུ་གྱུར། ཕྱི་ནང་གསང་བའི་དེ་ཉིད་བཅུ་སོགས་རྡོ་རྗེ་སློབ་དཔོན་གྱི་མཚན་ཉིད་ཚང་བའི་རིགས་ཀྱི་ཁྱབ་བདག་ཆེན་པོ་རྣམས་ཀྱི་མདུན་ནས་གསང་ཆེན་རྡོ་རྗེ་ཐེག་པའི་རྒྱུད་སྡེ་རིན་པོ་ཆེ་རྣམས་ཀྱི་སྨིན་བྱེད་དབང་གི་ཆུ་བོ་མ་ནུབ་པ་ལེགས་པར་གསན་ཅིང་། བདེ་ཆེན་ལྷན་ཅིག་སྐྱེས་པའི་ཡེ་ཤེས་ཡུལ་ཡུལ་ཅན་ཐབས་ཀྱི་ཆ་དང་བཅས་པ་མངོན་པར་རྟོགས་པ་དོན་གྱི་སྡོམ་པ་ཐོབ་པར་མཛད། དབང་དུས་སུ་བཞེས་པའི་དམ་ཚིག་དང་སྡོམ་པའི་ཚོགས་རྡོ་རྗེ་ཐེག་པའི་རྒྱུད་སྡེ་རིན་པོ་ཆེ་རྣམས་ནས་ཇི་ལྟར་གསུངས་པ་བཞིན་ཇི་བཞིན་མཁྱེན་པ་དང་བསྲུང་བ་དང་དག་པར་མཛད་པ་ལ་བཏུལ་བ་བརྟན་པོ་དང་ལྡན་པའི་ཉེས་ལྟུང་གི་དྲི་མ་དང་དུས་དང་གནས་སྐབས་ཀུན་ཏུ་མི་འཕྲོགས་པ་ལ་སོགས་པ་གསུམ་ལྡན་རྡོ་རྗེ་འཛིན་པ་ཡོངས་ཀྱི་སྤྱི་བོར་མངའ་གསོལ། མཁས་གྲུབ་རྩོད་མེད་སྨྲ་བའི་ཁྱུ་མཆོག་དུ་མ་རིགས་ཀྱི་བདག་པོར་བཞེས་ཏེ། གཞུང་ཆེན་བཀའ་པོད་ལྔ་སོགས་བཅུ་ཕྲག་རིག་པའི་ཤེས་བྱའི་གནས་མཐའ་དག་ལ་ལུང་རིགས་དྲི་མ་མེད་པའི་ལམ་ནས་གསན་བསམ་དཔྱིས་ཕྱིན་པར་མཛད་པས། གངས་ཅན་ན་གྲགས་པའི་མཁས་པ་ཀུན་གྱི་གཙུག་ན་ཞབས་སེན་གྱི་ཟླ་ཟེར་མངའ་གསོལ་བར་མཛད། གདན་ས་ཆེན་པོ་གསུམ་དང་ལྷ་ལྡན་སྨོན་ལམ་ཆེན་མོར་གྲྭ་སྐོར་དམ་བཅའ་མཛད་པའི་ལུང་རིགས་གདོང་ལྔའི་གད་རྒྱངས་མཐོན་པོས་མཁས་མང་རི་དྭགས་ཀྱི་ཁྱུ་ཚོགས་སྨྲ་བའི་སྤོབས་པ་རྨེག་མེད་དུ་བཅོམ། རིས་སུ་མ་ཆད་པའི་རིགས་ཀྱི་ཅོད་པན་དུ་མ་ལས། གངས་ཅན་གྱི་ལྗོངས་སུ་བཞུགས་པའི་གསར་རྙིང་གྲུབ་མཐའ་རིས་སུ་མ་ཆད་པའི་བཀའ་སྲོལ་གདམས་ངག་སྙན་བརྒྱུད་མན་ངག་མཐའ་དག་བུམ་པ་གང་བྱོའི་ཚུལ་དུ་གསན་པའི་ཐུབ་བསྟན་ཡོངས་རྫོགས་ཀྱི་བདག་པོར་གྱུར། གསན་བསམ་གནང་བའི་དོན་ཕ་རོལ་ཏུ་ཕྱིན་པའི་ཀུན་རྫོབ་དང་དོན་དམ་པའི་བྱང་ཆུབ་ཀྱི་སེམས་རྡོ་རྗེ་ཐེག་པའི་མཉམ་པར་བཞག་པ་དང་མ་བཞག་པའི་མངོན་པར་རྟོགས་པ་ཐམས་ཅད་ཆུ་བོའི་རྒྱུན་བཞིན་དུ་ཐུགས་ཉམས་སུ་བཞེས་པའི་མཁས་གྲུབ་ཀྱི་གོ་འཕང་མཐོན་པོར་བཞུགས། སྐུ་གཞོན་ནུའི་དུས་ནས་གངས་ལྗོངས་ལྷ་མིའི་རྣམ་འདྲེན་དམ་པར་མངའ་གསོལ་བ་བཞིན་ཆོས་སྲིད་གསེར་གྱི་འཁོར་ལོ་ཕྱག་མཚན་དུ་བཞེས་ཏེ། བརྩེ་ཆེན་འཕྲིན་ལས་ཀྱི་གདུགས་དཀར་ས་གསུམ་གྱི་བླ་ན་གཡོ་བའི་ཐུགས་རྗེའི་གྲིབ་བསིལ་སྣུམ་པོར་མངའ་གསོལ་བའི་ཆབ་འབངས་སུ་གཏོགས་པ་མཐའ་དག་སྙིགས་ལྔའི་ཚ་གདུང་ལས་སྐྱོབ་པར་མཛད་ཅིང་། བདེ་སྐྱིད་ཀྱི་དཔལ་ཡོན་གསར་པར་དབུགས་དབྱུང་བར་མཛད། རང་ཅག་ཁ་བ་རི་པ་ཡོངས་ཀྱི་བསོད་ནམས་མ་ཡིན་པའི་འབྲས་བུ་དུས་སུ་སྨིན་པ་ལྟ་བུའི་ དུས་ཀྱི་རྩུབ་འགྱུར་ཡོངས་ལ་མི་བཟད་པ་དེ་ལྟ་བུ་བྱུང་ཡང་ཐུགས་བསྐྱེད་སྙིང་སྟོབས་ཀྱི་གོ་ཆ་ལྷག་པར་འབར་བས་གསང་གསུམ་འགལ་རྐྱེན་གྱི་གཡོ་བ་ཕྲ་མོ་ཙམ་ཡང་མི་བཞེས་པར། རྒྱ་གར་འཕགས་པའི་ཡུལ་དུ་ཞབས་སོར་བཀའ་དྲིན་བསྐྱངས་ཤིང་། དེ་ཡང་དམ་པ་རྣམས་ནི་སེམས་ཅན་ཐམས་ཅད་ལ་བུ་གཅིག་པུའི་མ་ལྟར་བརྩེ་བས། ཐུགས་རྗེ་ལ་ཉེ་རིང་མི་མངའ་ན་ཡང་སྔོན་འཕགས་པ་སྤྱན་རས་གཟིགས་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་པའི་ཚེ། སངས་རྒྱས་སྟོང་གི་སྤྱན་སྔར་བདག་ཁ་བ་ཅན་གྱི་སེམས་ཅན་དེ་དག་གི་ཕ་མ་ལྟ་བུར་གྱུར་ཅིག་ཅེས་སྨོན་ལམ་བཏབ་པ་ལ་བརྟེན་ནས་བོད་ཀྱི་སྐྱེ་འགྲོའི་བདེ་ཐབས་ལ་ཉིན་མཚན་དུས་དྲུག་ཏུ་གཟིགས་ཤིང་། གངས་ལྗོངས་རྒྱལ་བསྟན་ཆབ་སྲིད་རང་དབང་བདེ་སྐྱིད་མི་རིགས་དང་བཅས་པ་མངའ་གསོལ་ཞུ་སླད། སྐུ་ངལ་བརྒྱ་ཕྲག་ལྷུར་བཞེས་ཏེ་བྱེས་འབྱོར་དབུས་བོད་མིའི་སྒྲིག་འཛུགས་དང་གཞན་ཡང་ཆོས་སྲིད་རིག་གཞུང་གི་བསྟི་གནས་ཁག་བཟོ་ཞིང་འབྲོག་གསུམ་གྱི་འཚོ་ཐབས་སློབ་གྲྭ་ཆེ་འབྲིང་ཆུང་གསུམ་ལས་རིགས་སྣ་ཚོགས་ཀྱི་སྡེ་ཚན་སོགས་རྒྱ་ཆེ་མུ་མེད་ཀྱི་ལས་དོན་དུ་མ་ཞིག་སྔོན་རང་ས་ས་ཚུགས་ཡོད་པའི་དུས་སྐབས་ལས་ཀྱང་ཆེས་ལྷག་པ་ལྟ་བུའི་མཛད་བཟང་བཀའ་དྲིན་བླ་ན་མེད་པར་སྐྱོང་བར་མཛད། ཐབས་མཁས་ཁྲུ་གཙང་གི་མཛད་སྤྱོད་བླ་ན་མེད་པའི་མཐུ་ལ་བརྟེན་ནས་སྐུ་གཞོན་ནུའི་དུས་ནས་དགོངས་བཞེད་ཇི་ལྟར་ཡོད་པ་བཞིན། གངས་ལྗོངས་ཆབ་སྲིད་ཀྱི་རང་བཞིན་མང་གཙོའི་ལམ་དུ་བསྒྱུར་གནང་མཛད་པ་དང་ཆབས་ཅིག་ཐུགས་བསྐྱེད་ཀྱི་རླུང་གིས་བསྐུལ་བའི་འཕྲིན་ལས་ཀྱི་རྦ་རླབས་འཛད་པ་མེད་པའི་མཐུ་ལ་བརྟེན་ནས་འཛམ་གླིང་མི་མང་གི་སེམས་ཀྱི་ཞིང་སར། བོད་ཀྱི་འཐབ་རྩོད་དེ་དྲང་བདེན་ཡང་དག་པ་ཡིན་པའི་ས་བོན་རྨ་མེད་པར་བཏབ་པས་བདེན་པར་སྨྲ་ཞིང་གཟུ་བོར་གནས་པའི་འཛམ་གླིང་སྐྱེ་འགྲོ་ཡོངས་ཀྱི་དད་པ་དང་འདུན་པ་དང་ཡིད་ཆེས་དང་མཐུན་འགྱུར་བཅས་ཟླ་བས་རེག་པའི་ཆུ་གཏེར་བཞིན་ཉིན་རེ་ནས་ཉིན་རེ་བཞིན་ཇེ་རྒྱས་ཇེ་འཕེལ་སུ་ཕྱིན་པ་ལ་བརྟེན་ནས། གཞིས་ལུས་རྒྱ་ཆེའི་མང་ཚོགས་རྣམས་ལ་ངལ་གསོའི་དབུགས་དབྱུང་རྒྱ་ཆེར་བསྩལ། གཉིས་སྨན་དབུ་མའི་ལམ་གྱི་ཐབས་ལམ་ལ་བརྟེན་ནས་རང་ཅག་ཁ་བ་རི་པ་ཡོངས་ཀྱི་སྙིང་ལ་བརྣག་པའི་ཆོས་སྲིད་རང་དབང་གི་ཉི་མ་འཆར་ལ་ཉེ་བ་ཙམ་དུ་མ་ཟད་འཛམ་གླིང་སྤྱི་དང་ཁྱད་པར་གླིང་ཆེན་ཨེ་ཤ་ཡའི་ཁྱོན་ཡོངས་སུ་རྫོགས་པ་ཞི་བདེའི་བསྟི་གནས་སུ་བསྐྲུན་གནང་མཛད་རྒྱུའི་དགོངས་འཆར་ཆེས་ངོ་མཚར་ཅན་མངའ་བ་དང་། གཞིས་བྱེས་གཉིས་སུ་གནས་འཁོད་གངས་ལྗོངས་ལྷ་སྡེ་མི་སྡེ་ཡོངས་ཀྱི་རེ་བའི་མིག་འབུར་སྡོད་ཡུལ་མགོན་པོ་མཆོག་ལས་གཞན་དུ་མ་མཆིས་སྟབས། ཆབ་སྲིད་དབུ་ཁྲིད་ཀྱི་མཛད་འགན་མུ་མཐུད་བཞེས་གནང་ཡོད་པ་ཞེས་གསོལ་བ་ཕུར་ཚུགས་སུ་ལན་བརྒྱ་ལན་གྲངས་དུ་མར་གདུང་ཤུགས་དྲག་པོས་ཡང་ཡང་བཏབ་ཀྱང་། གངས་ཅན་བསྟན་འགྲོ་མཐའ་དག་ནམ་ཡང་ཐུགས་རྩིས་མི་འདོར་བའི་ཞལ་བཞེས་དང་འབྲེལ་དེང་དུས་ཀྱི་འགྱུར་འགྲོས་དང་བསྟུན། མང་ཚོགས་ཀྱི་ལས་འགན་མང་ཚོགས་རང་ཉིད་ནས་འདེམས་བསྐོས་བགྱིས་པའི་འགོ་ཁྲིད་ནས་འཁྱེར་དགོས་པའི་ལམ་སྟོན་བཀའ་སློབ་དང་འབྲེལ། ༸གོང་ས་ལྔ་པ་ཆེན་པོ་ནས་བཟུང་ད་ལྟའི་ཆབ་སྲིད་དབུ་ཁྲིད་ཀྱི་མཛད་འགན་ཆ་ཚང་ཤོར་གནང་མཛད་པ་ནི་༸གོང་ས་ལྔ་པ་ཆེན་པོ་ནས་བཟུང་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་མཚན་གནས་དགུང་སྔོན་དབྱིངས་སུ་འདེགས་གནང་མཛད་པར་ས་གསུམ་སྐྱེ་དགུ་ཡོངས་ཀྱི་བསྟོད་བསྔགས་སྙན་པའི་སྒྲ་དབྱངས་འབྲུག་སྟོང་དུས་གཅིག་ཏུ་ལྡིར་བ་ལྟར་དུ་བསྒྲགས་ཤིང་བཅོས་མིན་དད་གུས་ཀྱི་མེ་ཏོག་དབྱར་གྱི་ཆར་ཆེན་བཞིན་དུ་བསྙིལ་བ་དང་བཅས་པ་ནི། སོ་སོའི་སྐྱེ་བོ་རྣམས་མ་ཟད་སྔོན་བྱོན་རྒྱལ་བློན་བྱང་ཆུབ་སེམས་དཔའ་མཁས་གྲུབ་གོང་མ་སུས་ཀྱང་ཆ་ཤས་ཙམ་ཡང་འགྲན་པར་མི་བཟོད་པའི་རྣམ་པར་ཐར་པ་ཆེས་ངོ་མཚར་བའི་རང་བཞིན་ལོ་རྒྱུས་ཀྱི་ཡི་གེ་གསེར་དུ་བྲིས་ནས་འཇོག་པར་འོས་པ་སོགས་ཆེས་ངོ་མཚར་བའི་རྣམ་པར་ཐར་པ་མཛད་པ་དང་འཕྲིན་ལས་དེང་དུས་སྐྱེ་བོ་ཀུན་གྱི་མཐོང་ཆོས་སུ་གྱུར་པ་འདི་ལྟར་མ་ཟད། ཆོས་སྲིད་ཀྱི་མཛད་བརྒྱ་ཟིན་མེད་ཆུ་གཉེར་ལྟ་བུའི་ཕ་བཟང་ནས་སྐལ་ལྡན་གདུལ་བྱ་ཅན། སྐལ་ལྡན་གྱི་གདུལ་བྱ་རྣམས་ལ་གཞན་ལ་ཕན་པར་བཞེད་པའི་ལྷག་བསམ་དང་གནས་ལུགས་ཚུལ་བཞིན་དུ་ངེས་པའི་ཤེས་རབ་ཀྱི་སྟོབས་ཀྱིས་གདུལ་བྱའི་སྣོད་དང་འཚམས་པར་རང་གིས་ཇི་ལྟར་གསན་པའི་ཆོས་ཐམས་ཅད་ཚུལ་བཞིན་དུ་བསྟན་ཏེ། དེ་ཡང་སོ་ཐར་གྱི་སྡོམ་པ་དོན་དུ་གཉེར་བ་ལ་བསླབ་ཚིགས་གསུམ་དང་། ཐེག་ཆེན་གྱི་རིགས་ཅན་རྣམས་ལ་ཕ་རོལ་ཏུ་ཕྱིན་པའི་ལམ་དང་། སྐལ་བ་མཆོག་དང་ལྡན་པ་རྣམས་ལ་དབང་དང་རྒྱུད་དང་མན་ངག་མཐའ་ཡས་པ་བསྟན་ཏེ། རྒྱལ་བའི་བསྟན་པ་སྒོ་མཐའ་དག་ནས་རྒྱས་པར་མཛད། ཁྱད་པར་དཔལ་མཆོག་དང་པོའི་སངས་རྒྱས་དུས་ཀྱི་འཁོར་ལོའི་སྨིན་བྱེད་དབང་བསྐུར་གྱི་རིམ་པ་འཕགས་བོད་ཀྱི་ཡུལ་གྲུ་ཙམ་དུ་མ་ཟད། འཛམ་གླིང་ཤར་ནུབ་ཀྱི་གླིང་ཆེན་མང་པོར་སྐལ་བ་མཆོག་དང་ལྡན་པའི་འཁོར་རྒྱ་ཆེན་པོ་འདུས་པ་ལ་ཡང་དང་ཡང་དུ་སྩལ་བའི་སྔོན་མ་ལ་ཡའི་སྐྱེད་མོས་ཚལ་གྱི་སྤྲུལ་པའི་དཀྱིལ་འཁོར་དུ་རིགས་ལྡན་འཇམ་དཔལ་གྲགས་པའི་ཉི་མའི་ཤིང་རྟ་ལ་སོགས་པ་ཚངས་པའི་དྲང་སྲོང་བྱེ་བ་ཕྲག་ཕྱེད་དང་བཞི་ལ་དུས་འཁོར་གྱི་དབང་དུས་གཅིག་ཏུ་མཛད་པའི་སྙན་གྲགས་དང་མཉམ་པར་གྱུར། ཡོ་བྱད་ཀྱི་འཛིན་པ་དང་བྲལ་བའི་ཕྱག་ཏུ་གང་བྱུང་བའི་བདོག་པའི་དངོས་པོ་ཐམས་ཅད་བསྟན་འགྲོའི་བདེ་ཐབས་ཁོ་ནར་མི་གཏོང་མཛད། འཆད་རྩོད་རྩོམ་གསུམ་གྱི་མཛད་པ་ལ་དེང་དུས་ཀྱི་མཁས་པའི་དབང་པོ་སུས་ཀྱང་བརྒྱ་ཡི་ཆ་ཡང་འགྲན་པར་མི་བཟོད་ཅིང་། བསོད་ནམས་དང་ཤེས་རབ་གཉིས་ཀ་ལྡན་པའི་གདུལ་བྱ་འབུམ་ཕྲག་དུ་མ་ཕྱོགས་ཐམས་ཅད་དང་དུས་ཐམས་ཅད་དུ་ ཡང་དང་ཡང་དུ་འདུས་པ་ལ་འབྲེལ་ཚད་དོན་ལྡན་གྱི་སྒོ་ནས་འཕྲིན་ལས་བསྐྱངས་པས་འཛམ་གླིང་ཐུབ་པའི་རྒྱལ་ཚབ་གཅིག་པུར་བཞུགས། ཁྱད་པར་བསྐལ་པ་གྲངས་མེད་དུ་མར་བྱམས་པ་དང་སྙིང་རྗེའི་ཐུགས་གོམས་པའི་དབང་གིས་ནམ་མཁའི་ཕ་མཐར་སོན་པའི་འགྲོ་ཁམས་སྤྱི་དང་བྱེ་བྲག་དེང་སྙིགས་དུས་ཀྱི་འགྲོ་བ་ཉོན་མོངས་པའི་གཞན་དབང་དུ་གྱུར་པའི་རྡུལ་ཕྲན་མཚོན་ཆ་སོགས་ཀྱི་འཁྲུག་རྩོད་མི་བཟད་པ་འབྱུང་དང་འབྱུང་ཉེ་བ་བཅས་རང་གཞན་གཉིས་ཕུང་བྱེད་པ་ཐུགས་ཀྱིས་མ་བཟོད་ཅིང་འགྲོ་བ་ཡོངས་ཀྱི་འདོད་པ་དང་བསྒྲུབ་བྱ་འཇིག་རྟེན་གྱི་ཁམས་འདིར་ཞི་བདེའི་དཔལ་ཡོན་གསར་དུ་བཞད་སླད་ཐུགས་ཁུར་རྒྱ་ཆེན་མུ་མེད་མཛད་པའི་བདག་རྐྱེན་ལས་འཛམ་གླིང་ནང་ཞི་བདེའི་ལས་འགུལ་ཐོག་ཆེས་སྙན་གྲགས་ཅན་གྱི་མི་སྣ་90བརྒལ་བ་ཡོད་པའི་ནང་ནས། ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་ཆེས་མཐོའི་སྙན་གྲགས་ཅན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་དང་ཨ་རིའི་རྒྱལ་ཡོངས་གསེར་གྱི་གཟེངས་རྟགས། ཁ་ན་ཌའི་མི་སེར་གྱི་གཟེངས་རྟགས་ལ་སོགས་པ་མདོར་ན་འཛམ་གླིང་ནང་ཆེས་ཐོབ་པར་དཀའ་ཞིང་སྙན་གྲགས་ཅན་གྱི་གཟེངས་རྟགས་བརྒྱ་ཕྲག་དུ་མ་འབུལ་བཞེས་མཛད་པའི་ས་གསུམ་སྐྱེ་དགུ་ཡོངས་ཀྱི་མ་གྲོས་བསམ་པ་གཅིག་མཐུན་མགྲིན་པ་གཅིག་དང་དབྱངས་གཅིག་ཏུ་འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོར་མངའ་གསོལ་བ་དང་བཅས་པ་ནི་དཔེ་ཙམ་པ་སྟེ། ཡོན་ཏན་མཐའ་དག་པ་ནི་འཕགས་པ་རྣམས་ཀྱིས་ཀྱང་བརྗོད་པར་མི་བཟོད་དེ། ཇི་སྐད་དུ་དབུ་མ་ལ་འཇུག་པ་ལས། ནམ་མཁའ་མེད་པའི་འདབ་ཆགས་ལྡོག་པར་མི་འགྱུར་གྱི། འདིར་ནི་རང་དུ་ཟད་པས་ལྡོག་པར་གྱུར། དེ་བཞིན་སློབ་མ་དང་བཅས་སངས་རྒྱས་སྲས་རྣམས་སངས་རྒྱས་ཀྱི། ཡོན་ཏན་མཁའ་ལྟར་མཐའ་ཡས་མ་བརྗོད་ལྡོག་པར་འགྱུར། ཞེས་གསུངས་པ་ལྟར་ལགས་ཤིང་། དེང་ཏིང་འཛིན་རྒྱུ་སྐར་བྱེ་བའི་ཁྲོད་ན་སྤངས་རྟོགས་ཡོངས་སུ་རྫོགས་པའི་ཟླ་བ་ཉ་གང་བ་ལྟར། ས་གསུམ་སྐྱེ་དགུ་ཡོངས་ཀྱི་སྤྱི་བོའི་གཙུག་གིས་མཆོད་བཞིན་པ་དང་བཅས། མདོར་ན་ཕུན་སུམ་ཚོགས་པ་ལྔ་དང་ལྡན་པའི་འོག་མིན་རྣམ་མཛེས་སྟུག་པོ་བཀོད་པའི་ཞིང་ཁམས་གནས་འདིར་འཕོས་པ་དང་འདྲ་བ། བསོད་ནམས་བྱེ་བས་བསྐྲུན་པའི་གཟུགས་སྐུ་མཚན་དཔེའི་དཀྱིལ་འཁོར་བདག་ཅག་རྣམས་ཀྱི་འདྲེན་བྱེད་ཀྱི་ཡུལ་དུ་གྱུར་ཅིང་ཟབ་པ་དང་རྒྱ་ཆེ་བའི་དམ་ཆོས་བདུད་རྩིའི་གྲུ་ཆར་ཆར་ཆར་སོ་སོར་བབས་པས་རང་འགྲོ་བ་ཐམས་ཅད་ཀྱི་རྒྱུད་ལ་ཐར་པའི་ས་བོན་ཡང་དག་པར་བསྐྲུན་པར་མཛད་པའི་བཀའ་དྲིན་འདི་ལྟ་བུ་ནི་བདག་ཅག་སྐྱེ་འགྲོ་ཡོངས་ཀྱིས་རེ་རེ་ནས་སྟོང་གསུམ་རིན་ཆེན་བདུན་གྱིས་བཀང་སྟེ་དཀའ་བ་རྒྱ་མཚོར་དབུལ་ཡང་ཆ་ཙམ་གཞལ་བའི་གོ་སྐབས་ག་ལ་མཆིས། འོན་ཀྱང་རང་རང་གི་བསོད་ནམས་ཀྱི་སྐལ་བར་བཀའ་དྲིན་གྱི་ཆ་ཤས་ཙམ་བསབས་པ་དང་ཆབས་ཅིག་ད་ལམ་མགོན་པོ་མཆོག་གདོད་མའི་ས་ཡི་ཐིག་ལེ་གཟུགས་སྐུ་མཚན་དཔེའི་དཀྱིལ་འཁོར་མངོན་པར་བཞེངས་ནས་བགྲང་བྱ་བཅུ་ཕྲག་བརྒྱད་ཧྲིལ་པོར་འཁོར་བའི་སྐལ་བཟང་གི་དགའ་སྟོན་བཀའ་དྲིན་གཏང་རག་གི་སླད་དུ་བདག་གཞན་སེམས་ཅན་ཐམས་ཅད་ཀྱི་ལུས་ལོངས་སྤྱོད་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དང་བཅས་པ། རྣམ་པར་མི་འདྲ་རི་རབ་གླིང་བཞི་གླིང་ཕྲན་སྣོད་བཅུད་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་དང་སྐྱེས་བུ་ཆེན་པོའི་མཚན་བཟང་པོ་མཚོན་པར་བྱེད་པའི་བཀྲ་ཤིས་པའི་རྟགས་བརྒྱད་དང་སྟོན་པས་བྱིན་གྱིས་བརླབས་ཤིང་རང་རང་གི་མིང་དང་བྱེད་ལས་ཀྱི་སྒོ་ནས་ཀྱང་བཀྲ་ཤིས་པའི་རྫས་སུ་གྲུབ་པ་རྣམ་པར་བརྒྱད་དང་འཁོར་ལོས་སྒྱུར་བའི་རྒྱལ་པོ་ཆེན་པོ་ལ་འོས་པའི་རྒྱལ་སྲིད་རིན་པོ་ཆེ་སྣ་བདུན་དང་། འདོད་འཇོའི་བ་དང་བུམ་པ་བཟང་པོ་ལ་སོགས་པ་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་ཆོས་ཀྱི་དབྱིངས་དང་མཉམ་པའི་ཞིང་ཀུན་རྒྱས་པར་ཁྱབ་པའི་རྡུལ་ཕྲ་བ་རེ་ཡང་དེ་ལྟ་བུའི་བཀོད་པས་ཐུག་མེད་དུ་ཁེངས་ཤིང་དུས་ཀྱང་འཁོར་བ་ཇི་སྲིད་པར་གནས་པ་དེ་སྲིད་དུ་དབུལ་བ་ལགས་ན། དར་གོས་གསོལ་བ་རྩེ་གཅིག་ཏུ་འདེབས་པའི་སྙིང་པོ་ནི་ཇི་སྐད་དུ་རྒྱལ་བའི་ལུང་བསྟན་བརྙེས་པའི་སྐྱེས་བུ་ཆེན་པོ་ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོའི་ཞལ་སྔ་ནས། འགྲོ་ལ་བདེ་སྐྱིད་འབྱུང་བའི་སྒོ་གཅིག་པུ། ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ། ཡུལ་དུས་གནས་སྐབས་ཀུན་ཏུ་མི་ཉམས་པར། ཕྱོགས་མཐར་དར་ཞིང་རྒྱས་པར་མཛད་དུ་གསོལ། ཞེས་གསུངས་པ་ལྟར་འགྲོ་བ་ལྷ་དང་བཅས་པའི་ཕན་བདེ་མ་ལུས་པ། རྒྱལ་བའི་བསྟན་པ་རིན་པོ་ཆེ་ཁོ་ན་ལ་རག་ལས་ཤིང་རྒྱལ་བའི་བསྟན་པ་རྒྱས་པ་ཡང་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་ཀྱི་སྐུ་ཚེ་དང་འཕྲིན་ལས་ལ་རག་ལས་པས་ན། དེང་སྟོན་མཆོག་ཐུབ་པའི་དབང་པོའི་རྒྱལ་ཚབ་གཅིག་པུ་གང་ཉིད་སྤྱིར་ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ་ཕྱོགས་དུས་གནས་སྐབས་ཐམས་ཅད་དུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པར་བྱ་བའི་ཕྱིར་དང་། ཁྱད་པར་མགོན་པོ་གང་གི་ཐུན་མོང་མ་ཡིན་པའི་གདུལ་བྱར་གྱུར་པ་བདག་ཅག་ཁ་བ་རི་པ་ཡོངས་ཀྱི་འཕྲལ་དང་ཡུན་གྱི་ཕན་བདེ་མ་ལུས་པ། མགོན་པོ་མཆོག་དང་རྗེས་སུ་འགྲོ་ལྡོག་ངེས་པས་ན། ཇི་སྐད་དུ་འཇམ་མགོན་མཁྱེན་བརྩེ་རྡོ་རྗེ་འཆང་ཆོས་ཀྱི་བློ་གྲོས་ཀྱི་ཞལ་སྔ་ནས། ས་དང་ལྷུན་པོ་ཉི་ཟླ་གནས་ཀྱི་བར། གསང་གསུམ་གཞན་དུ་འགྱུར་བ་མེད་པ་ཡི། གྲུ་འཛིན་འཕགས་མཆོག་དགྱེས་པའི་ཞལ་རས་གང་། རྡོ་རྗེའི་ཁྲི་ལ་གཞོམ་བྲལ་བརྟན་བཞུགས་སོ། ཞེས་བསླུ་མེད་རྡོ་རྗེའི་གསུང་གི་བདེན་ཚིག་ཇི་ལྟར་མཛད་པ་བཞིན། བདག་ཅག་རྣམས་ཀྱི་མགོན་དང་སྐྱབས་དང་དཔུང་གཉེན་དམ་པར། སྐུ་གསུང་ཐུགས་ཀྱི་རྡོ་རྗེ་རྣལ་འབྱོར་རྣམ་པ་གསུམ་ནམ་ཡང་མི་འགྱུར་བ། སྐུ་མི་ཤིགས་པའི་རྡོ་རྗེ་མི་འགྱུར་བའི་གཡུང་དྲུང་མི་ནུབ་པའི་རྒྱལ་མཚན། གཟུགས་སྐུ་མཐོང་བ་དོན་ལྡན། བཅོམ་ལྡན་རྒྱལ་བ་ཚེ་མཐའ་ཡས་པའི་ངོ་བོར་རྟག་བརྟན་གཞོམ་གཞིག་དང་བྲལ་བའི་རང་བཞིན་དུ་བརྟན་པར་བཞུགས་པ་ནས། སླར་ཡང་རང་ཡུལ་ཁ་བ་ཅན་གྱི་ལྗོངས་ལྷ་ལྡན་རྒྱལ་ཁབ་ཆེན་པོའི་གྲུ་འཛིན་གཉིས་པའི་གཞལ་མེད་ཁང་ཕོ་བྲང་ཆེན་པོ་པོ་ཏཱ་ལའི་ མི་འཇིགས་གདོང་ལྔས་བཏེགས་པའི་གསེར་གྱི་ཁྲི་འཕང་མཐོན་པོར་ཞབས་སོར་བཀྲ་ཤིས་ཀྱི་རེ་ཁཱ་ལེགས་པར་བཀོད་ཅིང་གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་གི་དགའ་སྟོན་ལ་ལོངས་སུ་སྤྱོད་ཐུབ་པ་ཞིག་གསོལ་བ་རྩེ་གཅིག་ཏུ་འདེབས་པ་དང་ཆབས་ཅིག་ཇི་སྐད་དུ། བྱང་ཆུབ་ཐོབ་ཀྱང་རིགས་དང་མི་འབྲལ་ཤོག་ཞེས་གསུངས་པ་ལྟར་མཁའ་མཉམ་སྐྱེ་འགྲོ་སྤྱི་དང་ཁྱད་པར་བདག་ཅག་མགོན་པོ་གང་གི་གདུལ་བྱར་གྱུར་པ་རྣམས་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་བར་དུ་ནམ་ཡང་འབྲལ་མེད་མཉེས་གཤིན་རྗེས་སུ་འཛིན་པ་ཞིག་གསོལ་བ་རྩེ་གཅིག་ཏུ་འདེབས་པ་ལགས་ན། དེ་དེ་བཞིན་དུ་ཞལ་གྱིས་བཞེས་པའི་རྡོ་རྗེའི་བཀའ་ལུང་ཟབ་མོ་བདག་ཅག་རྣམས་ཀྱི་སྤྱི་བོར་བདེ་ཆེན་འཁོར་ལོ་མཛེས་པའི་རྒྱན་དུ་ཅི་ནས་ཀྱང་སྩོལ་བར་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་ལགས།